ལགས་རེད། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་ཆེད་གཏོང་ལེ་ཚན་དབུ་འཛུགས་ཞུ་གི་ཡོད། ད་དེ་རིང་ཕྱི་ཟླ་8པའི་ཚེས་པ་2བྱས་བྱས་བོད་ཀྱི་གཞོན་ནུ་ལྷན་ཚོགས། ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་གོ་སྒྲིག་གི་འོག་ལ་ཡ། ཨ་ནི་ཁུན་སི་ཇག་སན་ཧའེ་ནས་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་གི་བར་དུ་ལ་ཡ། བོད་ཀྱི་དཔའ་བོ་དཔའ་མོ་འདས་པོ། བོད་ཀྱི་ཆེད་དུ་ལ་སྐུ་ལུས་མེར་སྲེག་བཏང་མཁན་གྱི་དེ་ནས་པུར་སྒམ་170ཐམ་པ་འཁྱེར་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་བར་དུ་ལ་ངོ་རྒོལ་སྐད་འབོད་འགྲོ་གི་ཡོད་རེད། དེའི་ངོ་རྒོལ་སྐད་འབོད་དེ་སྤྱིར་བཏང་རྒྱ་ནག་ལ་ངོ་རྒོལ་ཡིན་པ་གི་ཐོག་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོག་ནས་མཁྱེན་རྟོགས་ཡོང་ཡ་དང་། དེ་ག་ནང་བཞིན་འཛམ་བུ་གླིང་གི་མི་མང་གི་མཁྱེན་རྟོགས་ཡོང་ཡ། དམིགས་བསལ་གྱི་ནིའུ་ཡོག་ཁུལ་ལ་ཡ་ཞེ་དྲག་གི་ད་བོད་མི་ཕོན་ཆེ་ཡོད་པའི་ཐོག་ལ་འཛམ་བུ་གླིང་གི་མི་རིགས་མང་པོ་ཞེ་པོ་ཅིག་ཡོད་ཙང་། འོ་དེ་གི་ཐོག་ནས་ད་མི་རིགས་གཞན་པ་གི་མཐོང་དགོས་ཡ་དང་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས། འོ་དེ་འདྲའི་གི་ཐོག་ནས་ད་ད་ལྟའི་ལས་འགུལ་དེ་འགྲོ་བཞིན་པ་རེད་ཞེས་བྱས་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡོད། མུ་མཐུད་ནས་སྐད་འབོད་འགྲོ་བཞིན་པ་ཡིན། རྣམ་པ་ཚོ་གིས་སྐད་འབོད་ཀྱི་སྒྲ་ལ་གསན་རོགས་གནང་། Free Tibet, free Tibet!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  China out of Tibet now! China out of Tibet now! China! Free Tibet, free Tibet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 ! Lama Ramsey die for free Tibet! Lama Ramsey die for free Tibet! Free Tibet, free Tibet! Free Tibet, free Tibet! བོད་ལ་དགོས་རྒྱུ་རང་བཙན་ཡིན། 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 རང་བཙན་ང་ཚོའི་ཐོབ་ཐང་ཡིན། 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 ཤི་དགོས་ན་ཤི་རྒྱུ་ཡིན། ཤི་དགོས་ན་ཤི་རྒྱུ་ཡིན། རང་བཙན་ཆེད་དུ་ཤི་རྒྱུ་ཡིན། རང་བཙན། བོད་རང་བཙན་གཙང་མ་ཡིན། བོད་ཀྱི་བདག་པོ་བོད་མི་ཡིན། བོད་རང་བཙན་གཙང་མ་ཡིན། རང་བཙན་ང་ཚོའི་ཐོབ་ཐང་ཡིན། རང་བཙན་ང་ཚོའི་ཐོབ་ཐང་ཡིན། ཤི་དགོས་ན་ཤི་རྒྱུ་ཡིན། ཤི་དགོས་ན་ཤི་རྒྱུ་ཡིན། ཤི་དགོས་ན་ཤི་རྒྱུ་ཡིན།